ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་པོ་ངས་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་དམག་མི་དེ་ཚོ་གི་ཐོག་ལ་ད་དཔེ་མི་སྲིད་ཀྱི་མཐོང་ཆུང་ཆེ་ཤོས་ཀྱི་སྐད་ཆ་དྲང་མོ་ཅིག་བཤད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ལ་དབྱིན་ཇིས་རྒྱབ་སྐྱོར་གཙོ་བོ་བྱས་པའི་ཐོག་ནས་ཨ་ནི་རྒྱལ་ཁབ་དེ་ཚོ་གི་ཁོ་ལ་ད་ཡ་ལན་དང་སྐྱོན་བརྗོད་ཆེན་པོ་བྱས་ཡོང་དུས། དེ་ནས་དེ་གི་ཐོག་ལ་ཁོ་རང་བས་ཕར་འཇམ་རུ་འགྲོ་ནས། ཨ་ནི་སྐད་ཆ་དེ་ཚོ་མར་འཇམ་རུ་འགྲོ་རྒྱུ་དང་། ཨ་ནི་དེ་ཚོ་གི་ཐོག་ལ་ད་ཡག་པོ་རེད་ཅེས་ཟེར་གང་ལྟར་དེ་འདྲའི་གི་གནས་ཚུལ་བྱུང་ཡོད་པའི་གནས་སྟངས་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་དམག་དཔུང་ལ་ཧ་ཅང་གི་ཁྱད་གསོད་དང་ཟུར་ཟ་དྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་དམག་འཁྲུག་དེ་འདྲ་ཡིན་ན་2021མ་རེད་གོ། 2001ལོ་ལ་ཨ་མི་རི་ཀ་ནང་ལོགས་ལ་ད་ཁོ་རང་ཚོ་གི་Twin Tower ལབ་ཡ་འདི་ལ་དྲག་སྤྱོད་པ་གི་དྲག་རྒོལ་དྲང་མོ་བྱས་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་དམག་གི་དཔུང་འཇུག་ཆེན་པོ་ཞིག་ཨབ་གྷ་ནི་སི་ཐན་ནང་བྱས་པའི་སྐབས་དེ་དུས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་རང་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་སྐད་ཆ་བཤད་ཡོང་དུས་ནི་དམག་འཁྲུག་དེ་འདྲ་ཡིན་ན་ཕལ་ཆེར་ད་ལོ་མང་པོ་བརྒྱབ་པ་དང་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་དམག་དཔུང་ཡིན་ན་ད་ཕི་ནང་ལ་འདུག་རྒྱུ་དེ་ཕལ་ཆེར་2021 2020ཡང་ན་31དེ་འདྲའི་བར་དུ་ལ་བསྡད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་དུས་ཡུན་རིང་པོ་ནང་ལོགས་ལ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་རྒྱལ་ཁབ་མང་པོ་དེ་ཚོ་གི་ཡིན་ན་དམག་མི་ཧ་ལས་པ་མང་པོ་ཞིག་མ་ཤི་ཡ་དང་མ་རྨས་པ་ཧ་ལམ་མེད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ལྷག་པར་དུ་ཁོ་གི་དེ་འདྲའི་ཟེར་ནས་སྐད་ཆ་བཤད་རྒྱུ་དེ་ད་གཙོ་བོ་དེ་འདྲ་ཡིན་ན་ཅི་བཤད་གི་ཡོད་རེད་ཟེར་ན། ཁོ་གི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་གཞན་པ་དེ་ཚོ་གི་དམག་མི་དེ་ཚོ་ཡིན་ན་དམག་གི་མདུན་ས་དམག་རང་རྒྱག་ས་དེ་ཚོ་ལ་འགྲོ་ཕོད་ཀྱི་མེད་པའི་མདོག་མདོག་ཨ་ནི་དེ་ཚོ་དམག་རང་རྒྱག་ས་ནས་མར་ཤི་ནུས་ཤི་ནུས་རྒྱབ་ལོགས་བསྡད་བསྡད་པའི་འདྲ་ཅིག་ཨ་ནི་ཨ་མི་རི་ཀ་རང་ཕི་ནང་མེད་པ་ཡིན་ན་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་དམག་དེ་ཚོ་ཕི་ནང་ལས་ཕལ་ཆེར་ཡོང་རྒྱུ་དེ་ཚོ་ཁག་པོ་ཡིན་ཚུལ་གི། ད་གང་ལྟར་དེ་འདྲས་བཤད་ནས་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་མ་གཏོགས་པའི་དེ་ནི་སུ་གཅིག་གི་འཇོན་རྐྱང་རྐྱང་མ་ཡིན་པ་འདྲ་ཅིག་དང་། མཉམ་དུ་ཕི་ནང་ལས་སོང་ནས་ད་ཁོ་རང་ཚོ་གི་དམག་མི་མང་པོ་དེ་འདྲ་ཅིག་ཤི་རྨས་གཏོང་ཡོད་པ་ཡིན་ན་ཀྱང་། དེ་ཚོ་ལ་ཨ་ནི་ཅིག་ཚེ་སྲོག་དེ་ཚོ་གི་ཚེ་སྲོག་དང་བློས་གཏོང་། ད་བློ་ཁོག་ལ་སྙིང་སྟོབས་ལ་ཨ་ནི་ཁོ་གི་བསྟོད་བསྔགས་བྱེད་རྒྱུ་དང་ཆེ་མཐོང་བྱེད་རྒྱུ་ལས་ལྡོག་སྟེ་ཨ་ནི་ཁྱད་གསོད་དང་མཐོང་ཆུང་དྲང་མོ་ཤི་བོ་གི་ཐོག་ལ་ཡིན་ན་ཁོ་གི་ད་སྡུག་ཅག་དེ་འདྲ་གི་གསོན་པོ་གི་ཐོག་ལ་ཡིན་ན་ད་དེ་འདྲ་གི་ཁྱད་གསོད་མཐོང་ཆུང་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཨ་ནི་གཙོ་བོ་དེ་ཡ་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་གི་ཐད་ཀར་ཨ་ནི་ཅིག་ཌོ་ནལ་ཊམ་གི་སྐད་ཆ་དེ་འདྲ་བཤད་རྒྱུ་ལ་སྐྱོན་བརྗོད་དང་། ཁོ་གི་ད་རེས་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་མཐོང་ཆུང་ཁྱད་གསོད་ཅིག་དང་འཇིགས་སུ་རུང་བའི་གི་སྐད་ཆ་དེ་ཡིན་དུས། ཨ་ནི་ཁོ་རང་གི་བཤད་རྒྱུ་དེ་ད་རེས་ཀྱི་སྐད་ཆ་དེ་ནོར་འཁྲུལ་ཆེན་པོ་ཅིག་ཡིན་དུས་ཨ་ནི་ཅིག་དགོངས་སེལ་ཞུ་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད། ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་དེ་རིང་ཌོ་ནལ་ཊམ་གི་ད་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། ཁོ་རང་སྐད་ཆ་སྔོན་མ་དེ་མར་ད་སྙི་རུ་འགྲོ་ནས་སྙི་རུ་འགྲོ་དེ་ཟེར་ཙམ་པ་ད་ཁ་སང་སྔོན་མ་སྐད་ཆ་རྦད་དེ་ཞེ་པོ་ཅིག་དྲག་པོ་ཞིག་བཤད་ནས་ཨ་མི་རི་ཀ་མ་གཏོགས་སུ་གཅིག་འཇོན་ཡང་མི་འདུག་མིན་པ། ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དམག་མི་དེ་ཚོ་བེད་སྤྱོད་མེད་པའི་མདོག་མདོག་འདྲ་ཅིག་བཤད་བསྡད་པ་མ་རེད། དེ་ཡིན་ཙམ་པ་ད་ཁོ་ཅིག་བཤད་ནས་ཟེར་ན་ཨ་ནི། རྦད་དེ་ཁོ་རང་ད་དབྱིན་ཇི་རྒྱལ་ཁབ་ཀྱི་དམག་མི་དེ་འདྲ་མང་པོ་ཤི་ཡོད་ཚུལ། ཡ་དེ་ནས་དམག་མི་དེ་ཚོ་བྱས་རྗེས་དྲང་མོ་བཞག་ཚུལ་དེ་ཚོ་བསྔགས་བརྗོད་བྱེད་དགོས་ཀྱི་ཟེར་ནས་ད་གང་ལྟར་དེ་འདྲའི་བཤད་པའི་གི་གནས་ཚུལ་ཅིག་ཐོན་ཡོང་དུས་ཁོ་གི་སྐད་ཆ་ཉི་མ་ཁ་ཤས་གོང་ལ་བཤད་རྒྱུ་གི་དེ་རིང་བཤད་རྒྱུ་གཉིས་སྐད་ཆ་གཉིས་རྩ་བ་ཉིད་ནས་མ་འདྲ་བ་གི་མར་བབས་ཡོད་པ་རྡོག་རྡོག་བཤད་པ་ཡིན་ན་ད་ཁོ་གི་དེ་སྔོན་སྐད་ཆ་བཤད་རྒྱུ་དེ་དངོས་གནས་དང་མ་མཐུན་པ་ཆེས་ཐལ་དྲགས་པའི་གི་སྐད་ཆ་ཡིན་པའི་གི་རྒྱུ་མཚན་དེ་ནི་ད་རེས་ཁོ་གི་ད། ཐད་ཀར་ཁོ་གི་ཅིག་དགོངས་སེལ་འདྲ་ཅིག་ཞུས་མེད་པ་ཡིན་ན་ཀྱང་ཁོ་སྐད་ཆ་གི་ཚིག་ནང་ལོགས་ནས་ཨ་ནི་རང་བཞིན་གྱི་དགོངས་སེལ་གྱི་གནད་དོན་དེ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། སྤྱིར་བཏང་ཁོ་རང་རློམ་གྱི་ཆེན་པོ་གི་མི་ཡིན་དུས་སོ་སོ་གི་ནོར་འཁྲུལ་བཟོས་པ་ཡིན་ན་དེ་ལ་ཁས་ལེན་བྱེད་ཕོད་ཡག་གི་སྙིང་སྟོབས་དེ་འདྲ་ཡོད་ཡག་ཅིག་ཁག་པོ་རེད་པ། དེ་ཡིན་ཙམ་པ་ཨ་ནི་ཁོ་ཐད་ཀར་གྱི་ནོར་འཁྲུལ་ཤོར་སོང་ཟེར་དེ་འདྲ་ཟེར་ནས་བཤད་གི་མི་འདུག་པ། ཡིན་པ་ཡིན་ནའི་སྐད་ཆ་ནང་ལོགས་ནས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་སྤེལ་བ་ལྟ་བ་ཡིན་ན། ཨ་ནི་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་དམག་མི་དེ་ཚོ་ཞིག་ཞེ་པོ་དཔའ་བློ་ཁོག་དྲང་མོ་ཡིན་པ། ད་ཅིག་འཛམ་གླིང་ནང་ལོགས་བློ་ཁོག་ཆེ་ཤོས་ཡིན་ཚུལ་གྱི་དེ་འདྲ་གི་བསྔགས་བརྗོད་བྲིས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་མི་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་གནོན་ཤུགས་ཙམ་མ་ཡིན་པ་ཨ་ནི་ད་རེས་ཁོ་གི་དེ་འདྲ་གི་ཁྱད་གསོད་ཀྱི་སྐད་ཆ་དེ་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ནང་ལོགས་ཡོད་པའི་གི་ད་ཆི་ཟེར་གི་རེད། ཚོགས་མི་ཕལ་ཆེ་བ་ལ་མཐོང་ཆུང་སྐད་ཆ་དེ་རང་བཞིན་གྱིས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་དེ་འདྲ་ཡོད་སྐབས་དེ་དུས་དམག་གི་དཔུང་འཇུག་དེ་འདྲ་ཡིན་ན། ཨ་ནི་ཅིག་ཁོང་ཚོ་ཚང་མ་མཉམ་ཞུགས་ཀྱི་ཐོག་ནས་རེད་བསྡད་པ་ཅིག་མི་འདུག་ད་གཙོ་བོ་དེ་ཨ་མི་རི་ཀ་གི་སྣེ་ཁྲིད་པའི་ཐོག་ནས་རེད་དེ། ཡིན་པས་ནས་ཕི་ནང་ལ་དམག་རྒྱབ་དེ་འདྲ་བྱེད་དགོས་ཚང་མ་མཉམ་ལས་ཀྱི་ཐོག་ནས་རེད་མ་གཏོགས་ཨ་མི་རི་ཀ་གཅིག་པོ་གི་འཇོན་བཞག་འཇོག་ཅིག་དེ་འདྲ་ཅིག་མ་ཡིན་པ་གནས་ཚུལ་རེད་དེ་མི་འདུག་དེ་ཡིན་དུས། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་ཡིན་ན་ད་དམག་མི་457ཙམ་བསད་ཡོད། ད་དབྱིན་ཇི་རྒྱལ་ཁབ་ཀྱི་དམག་མི་མང་ཤོས་འདྲ་ཅིག་བསད་ཡོད་ས་རེད། དེ་འདྲ་དེ་སྟོང་ཕྲག་ལྷག་ཙམ་རྨས་སྐྱོན་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ནས་དེ་དང་མཉམ་དུ་ཨི་ཊ་ལི་ཡིན་ན་དམག་མི་53ཙམ་བསད་པ་དང་ཨ་ནི་ཅིག་700ལྷག་ཙམ་700ལྷག་ཙམ་ཅིག་རྨས་སྐྱོན་ཕོག་ཡོད་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨོ་སི་ཁྲུ་ལི་ཡ་འདུག་ཕོ་ལན་ཌི་འདུག་ཧྥ་རན་སི་འདུག་ཧྥ་རན་སི་ཆ་མཚོན་པ་ཡིན་ན་དམག་མི་90ཙམ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བ། དེ་ནས་དེའི་དང་མཉམ་དུ་ལས་ཌེན་མཱག་འདུག་འཇར་མ་ནི་འདུག་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཚོ་ད་ཅིག་དམག་མི་མཉམ་ཞུགས་བྱས་དུས་དེ་འདྲའི་གི་ཁོ་སྐད་ཆ་བཤད་ཡོང་དུས་ཁོང་ཚོ་ཚང་མ་ལ་ད་དཔེ་མི་སྲིད་གི་ཆི་ཟེར་གི་རེད། མཐོང་ཆུང་བྱེད་སྲོལ་ན་ཟུག་ཆེན་པོ་བློ་ཕམ་ཆེན་པོ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ཕལ་ཆེ་གི་བ་གི་ཡིན་ན་ཨ་ནི་ད་རེས་ཁོ་སྐད་ཆ་བཤད་རྒྱུ་དེ་ཁྱད་གསོད་མཐོང་ཆུང་སྐད་ཆ་ངོས་ལེན་རྩ་བ་ཉིད་ནས་མི་ཐུབ་རྒྱུ་དེ་འདྲ་གི་ངོ་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དང་། ལྷག་པར་དུ་འཇར་མ་ནི་གི་ད་ལྟ་བདེ་སྲུང་གི་བློན་ཆེན་གི་ཡིན་ན། ཌོ་ནལ་ཊམ་སྐད་ཆ་དེ་འདྲ་བཤད་རྒྱུ་གི་ཡིན་ན་ཤི་བོ་ཐོག་ནས་ཡིན་ན་རེད། ད་ལྟ་གི་ཅིག་ད་ཅིག་དམག་མི་ཤི་གྲོངས་དུ་མཚམས་འཇོག་གི་དེ་ཚོ་གི་ནང་མི་དེ་ཚོ་ལ་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད། ཅིག་རྨ་ཁ་ཆེན་པོ་བཟོས་པ་མ་ཟད། ཨ་ནི་འདིའི་གི་ད་སྐབས་དེ་དུས་ཀྱི་དམག་མི་ཕི་ནང་ལ་དམག་རྒྱབ་དུས་ཙམ་པ་ད་དམག་རྒྱག་དུས་ལས་སླ་བོ་དང་། ཅིག་དགའ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ཉི་མ་རྟག་པར་ཅིག་འཇིགས་སྐྲག་གི་ཐོག་ནས་འགྲོ་དགོས་རེད་བ། མི་ཚེ་ཧ་ལས་པ་གི་སྡུག་བསྔལ་ཆེན་པོ་ཅིག་ནང་ལོགས་ནས་གནོན་ཤུགས་ཆེན་པོ་ཅིག་ནས་ད་ལུས་སེམས་གཉིས་ཀ་དཀའ་ངལ་གི་ཐོག་ནས་འགྲོ་དགོས་དུས། ཨ་ནི་དེ་ཚོ་གི་ཤུགས་རྐྱེན་སྤྲང་མོ་དེ་འདྲ་གི་ལུས་སེམས་གཉིས་ཀ་སྤྲད་ཡོད་རྒྱུ་དེ་ཚོ་ལ་རང་བཞིན་གྱི་ཆེ་མཐོང་མེད་པ་མཐོང་ཆུང་སྤྲང་མོ་གི་ཡིན་པའི་གི་དེ་འདྲ་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཡིན་པ་མ་ཟད། ཌེན་མཱག་གི་ཡིན་ན། འདི་གི་ཟླ་བ་འདི་གི་ཚེས་པ་ཕལ་ཆེར་31དེ་འདྲ་ཡིན་ས་རེད། འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཉི་མ་གཅིག་གོམ་བགྲོད་བྱས་ནས་དེ་གཙོ་བོ་དེ་ཁོ་རང་ཚོ་གི་དམག་མི་མང་པོ་ཞིག་སྐབས་དེ་དུས་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་དེ་ཚོ་ལ་ཆེ་མཐོང་དང་མྱ་ངན་གུས་འདུད། དེ་ནས་ཌོ་ནལ་ཊམ་གི་སྐད་ཆ་གཞི་མེད་ཀྱི་བཤད་འཇོག་དེ་ལ་ཨ་ནི་ངོ་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་ཚོ་གནས་ཚུལ་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།